ཨོ་ཡ་བྱུང་། ད་ང་རང་ཚོ་དེ་རེས་གཅིག་པུ་ཡིན་ད་གང་ཞུ་གི་རེད། ད་ངས་ལ་ཡ་སྤྱི་སྤྱོད་པའི་གཞུང་དོན་མ་བཤད་གོང་ལ་ཡ། གལ་སྲིད་དངོས་པོ་བདག་གཞན་ལ་བྱ་བྱེད་ལས་གསུམ་སོགས་དེ་ཚོ་ཆ་ཚང་མ་ཞུས་ཟིན་རྗེས། ད་དེ་ནས་དུས་གསུམ་གྱི་རྣམ་གཞག་དེ་ཨ་ལས་བི་གའི་ཐུགས་ལ་ཡང་ངེས་པ་ཞིག་གནང་ཐུབ་ཡིན་ན། གཞི་ནས་སྤྱི་སྤྱོད་པའི་གཞུང་དོན་དེ་མ་ཞུ་དགོས་པ་རེད། དེ་སོང་ཙང་ད་ང་རང་ཚོ་རྟགས་འཇུག་གི་གཞུང་དོན་དཀའ་གནད་ཟེར་ཡ་དེ་ད་དུས་གསུམ་རྣམ་གཞག་དེ་ང་རང་ཚོ་དཀའ་གནད་ཆགས་བསྡད་པ་རེད་ད་རེད་བ། དེའི་ཐོག་ལ་ཡ། གང་ལྟར་ང་རའི་ངོས་ནས་ཆེས་གདེང་ཚོད་ལོན་པ་ཞིག་ཞུ་ཡ་མི་འདུག་དེ་ལས། ད་ཡིན་ནའི་ཁོ་ཆེ། སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཀྱི་བར་ཅིག་ཞུ་ཐུབ་ཡ་འབད་བརྩོན་བྱེད་ཡ་ཅིག་དང་། ལྷག་པར་དུ་སོ་སོས་གང་ཞུས་པ་དེ་ཨ་ནི་ཁྱེད་རང་ཚོ་གི་ཕ་གིའི་ཐུགས་ལ་ཡ་འཁྱོལ་ཐུབ་ཡ་ཅིག་ངས་འབད་བརྩོན་བྱེད་ཀྱི་རེད། ཁྱེད་རང་ཚོ་ངོས་ནས་ཕ་གིའི་ཅིག་དུས་གསུམ་རྣམ་གཞག་ཐོག་ལ་ཡ་འབད་བྱེད་ཕ་གིའི་ཐུགས་སྣང་ཡག་པོ་གཏད་གནང་བྱས། ཨ་ནི་ཅིག་དོ་སྣང་གནང་བྱས་འདུག་སེ་གནང་དགོས་མ་གཏོགས་ཅིག་ཁོ་དུས་གསུམ་དེ་ལ་ཡ་ཅིག་ཁྲིད་ལུགས་རྣམ་གཞག་མང་པོ་ཅིག་ཡོད་པ་ཡིན་དུས་འཁྲུག་ཆ་ཞེ་པོ་ཅིག་ཡོད་དེ་ངའི་སློབ་ཚན་བཟོ་འདྲ་ཅིག་རེད། སློབ་ཚན་དེ་མ་ཚད་འཁྲུག་ཆ་ཞེ་པོ་ཅིག་ཡོད་ཚེ་དུས་ཨ་ནི་ཕ་གིའི་སོ་སོའི་ཕ་གིའི་བསམ་བློའི་གི་ཕ་གིའི་བང་རིམ་དེ་ཕར་ཏག་ཏག་ཅིག་དེད་མ་ཐུབ་ན་དུས་གསུམ་རྣམ་གཞག་མང་པོ་ཅིག་ཡོད་ཚེ་དུས་ཨ་ནི་ག་རུ་ག་རུ་ཕྱིན་ནས་འཁྲུག་ཕྱིན། ཨ་ནི་བཙུགས་བཙུགས་ས་ཡང་མེད་པ་བྱས། ཨ་ནི་ཕར་སྒྱིད་ལུག་ཡག་གི་ཉེན་ཁ་ཡོད་རེད། དེ་ཡིན་དུས་ངའི་ངོས་ནས་ཅིག་གང་གཟབ་གཟབ་ཅིག་གང་ཐུབ་ཐུབ་ཅིག་ཁྱེད་རང་ཚོ་གི་ཕ་གིའི་ཐུགས་ལ་ཡ་ཅིག་འཁྱོལ་ཐབས་ཅིག་ངས་འབད་བརྩོན་ཅིག་བྱེད་ག་བྱེད་ཀྱི་རེད། ཨ་ལས་ཤིང་དེ་ཡོད་མ་རེད། དེ་ལས་ག་ཚོད་སོ་སོས་བྱེད་ཐུབ་པ་དེ་མར་འབད་བརྩོན་བྱེད་དགོས་རེད། ད་དེ་ནས་ནོར་བ་ཡོང་གི་རེད། གང་ཡིན་ཟེར་ན་དུས་གསུམ་རྣམ་གཞག་ཟེར་ཡ་དེ་ཞེ་དྲག་གི་གཏིང་ཟབ་པོ་ཅིག་དང་རྒྱ་ཆེན་པོ་ཞེ་པོ་ཅིག་རེད། མི་ངའི་བཟོ་འདྲ་ཅིག་གིས་དེ་ནས་མར་གདེང་ཚོད་བྱས་ཀྱི་ཕར་ཅིག་ཐག་གཅོད་བྱས་བྱས་ཞུ་ཐུབ་ཡ་ཟེར་མཁན་མ་རེད། བོད་སྐད་ཡིག་རིག་གནས་ཟེར་ཡ་དེ་ལ་མཐའ་ཟེར་མཁན་མེད་ཚེ་དུས། མི་ངའི་བཟོ་འདྲ་མི་ཕལ་པ་ཅིག་གིས་འདི་དང་འདི་རེད་མ་རེད་ཟེར་ཐག་བཅད་ཐུབ་ཡ་ཡོད་མ་རེད་དེ། ཨ་ལས་ད་སྤྱི་ཡོངས་ཀྱི་འགྲོ་སྟངས་བཟོ་འདྲ་ཅིག་མར་ད་ངས་འདུག་སེ་ཞུ་ཡ་རེད་ཅིག་རེད་བ། ད་ང་རང་ཚོ་ཁ་སང་སྔོན་མ་ཞུས་པ་ནང་བཞིན་རེད། བྱ་ཚིག་དང་མིང་ཚིག་གཉིས་ནང་ནས་བྲིས་པའི་སྐབས་ལ་ཡ་སྐུ་བརྙན་འབྲི་ཡ་དེ་བྱ་ཚིག་བྲིས་པའི་ཁ་ཐུག་དཀའ་ངལ་འཕྲད་ཀྱི་རེད་ཟེར་ཡ་ཅིག་རེད་བ། མིང་ཚིག་ཁོ་རང་ག་དུས་བྲིས་པ་ཡིན་ནའི་ཁོ་དག་ཆ་གཅིག་ཕྱིན་ཚར་དུས། ཁོ་འགྱུར་བ་གཏང་དགོས་ཡ་གལ་ཡོད་མ། ག་དུས་ནས་དག་ཆ་གཅིག་པ་རེད་བ། ད་བྱ་ཚིག་སྐད་ནང་ལ་ཡ་བྱ་ཚིག་དང་འབྲེལ་བའི་གི་བརྗོད་པ་ཞིག་སླེབས་ཡོང་དུས་སྒོ་ནས་ཨ་ནི་བྱ་བའི་རང་བཞིན་དེ་འདས་པ་ཅིག་བརྗོད་ཡོད་དང་། ད་ལྟ་བ་ཅིག་བརྗོད་ཡོད་དང་། འོ་ཡང་མ་འོངས་པའི་གནས་སྐབས་ཅིག་བརྗོད་ཡོད་མེད་ཀྱི་འདིའི་ཐོག་ནས་ཞིབ་འཇུག་བྱས་རྗེས་ཨ་ནི་བྱ་ཚིག་དེ་གི་དག་ཆ་དེ་ཕ་གིར་ཅིག་འཕོ་འགྱུར་གཏང་དགོས་ཡ་བྱེད་དགོས་རེད་བ། དེ་འདྲའི་ཐོག་ནས་ང་རང་ཚོ་སྐུ་བརྙན་འབྲི་དགོས་རེད། དེ་སོང་ཙང་ད་ང་རང་ཚོ་ད་འདི་དེ་ཞུ་བསྡད་ཡ་དེ་རེད། བྱ་ཚིག་སོ་སོའི་གི་དུས་གསུམ། བྱ་ཚིག་སོ་སོའི་དུས་གསུམ་གྱི་དག་ཆའི་འབྲི་ལུགས་ཀྱི་རྣམ་གཞག་དེ་སློབ་སྦྱོང་བྱེད་ཡ་བཟོ་འདྲ་ཅིག་རེད། བྱ་ཚིག་སོ་སོའི་གི་དུས་གསུམ་ལ་ཡ་དག་ཆ་འབྲི་སྟངས་མི་འདྲ་བ་མང་པོ་ཅིག་ཡོད་བསྡད་པ་འདི་ད་ཕར་ཅིག་བསླབ་ཡ་གི་གཞུང་བཟོ་འདྲ་ཅིག་རེད་ད། དེ་ཡིན་དུས་ད་ད་ལྟ་དེ་ཅིག་གང་ཟེར་དགོས་རེད། སྤྱིར་བཏང་བྱ་ཚིག་རིགས་ཚང་མ་ལོ་ཅིག་ཁོ་རང་གི་ཡིག་གཟུགས་དུ་མ་སོང་ཅིག་གི་འབྲི་ལུགས་ཚུར་བསྡུས་པ་ཡིན་ན་གཉིས་ནང་བསྡུས་འགྲོ་གི་རེད་པ། སྤྱིར་བཏང་བྱས་པ་ཡིན་ན་སྤྱི་ཡོངས་ཆ་ནས་ཁོ་ཕ་གིའི་བསྡུ་གཞི་དུ་མ་སོང་ཅིག་གི་དབྱེ་གཞི་གཉིས་ནང་ཚུར་བསྡུས་འགྲོ་གི་རེད། ག་འདྲ་རེད་ཟེར་ན། བྱ་ཚིག་གི་དུས་གསུམ་གྱི་དག་ཆ་བྲིས་པའི་ཁ་ཐུག་ལ་ཡ། བྱ་ཚིག་ཁོ་རའི་གི་དུས་གསུམ་གྱི་དག་ཆ་དེ་འགྱུར་བ་ཁྱོན་ནས་བཏང་མ་དགོས་པའི་བྲིས་ཡག་ཅིག་ཡོད་རེད། དེ་ལ་ཡ་ཡིག་གཟུགས་ག་ས་གཟུགས་མི་འགྱུར་བའི་ལས་ཚིག་ཟེར་ཡག་ཅིག་མིང་བཏགས་རེད་བ། དུས་གསུམ་གྱི་དག་ཆ་འགྱུར་བ་ཁྱོན་ནས་བཏང་མ་དགོས་པ་གཅིག་པ་གཅིག་རྐྱང་བྲིས་དགོས་ཡག་གི་བྱ་ཚིག་གི་དུས་གསུམ་སྡེ་ཚན་ཅིག་ཡོད་རེད། དེ་ལ་ཡ་ཡིག་གཟུགས་འགྱུར་བ་བཏང་དགོས་མེད་ཙང་དེའི་མིང་ལ་ཡ་གཟུགས་མི་འགྱུར་བའི་ལས་ཚིག་ཟེར་གི་རེད། ད་དེ་ང་རང་ཚོ་སྐུ་བརྙན་འབྲི་གི་མ་རེད། གང་ཡིན་ཟེར་ན་བྱ་ཚིག་ཁོ་རའི་གི་དག་ཆ་ཅིག་ཤེས་པ་ཡིན་ན་དུས་གསུམ་ག་རེ་ནས་ཁྱད་ཁྱད་ཡོད་མ་རེད། ག་དུས་ནས་དག་ཆ་ད་ག་བྲིས་ཤོག་ཡ་ཡོད་རེད་བ། ཡིག་གཟུགས་གཟུགས་མི་འགྱུར་བ་ཆགས་ཙང་ཡིག་གཟུགས་འགྱུར་བ་བཏང་མི་དགོས་པའི་གི་དུས་གསུམ་གང་ག་གཅིག་པ་གཅིག་རྐྱང་བྲིས་དགོས་ཡ་གི་སྡེ་ཚན་ཆགས་རེད། ད་དེ་ནས་རིགས་གཅིག་དེ། དུས་གསུམ་གྱི་དག་ཆ་འགྱུར་བ་བཏང་དགོས་ཡ་ཅིག་ཡོད་རེད། དུས་གསུམ་གྱི་དག་ཆ་འགྱུར་བ་བཏང་ནས་བྲིས་དགོས་ཡ་གི་དུས་གསུམ་སྡེ་ཚན་གཅིག་ཡོད་རེད། ད་དེའི་མིང་ལ་ཡ། དུས་གསུམ་གཟུགས་འགྱུར་ལས་ཚིག་ཟེར་ཡ་ཅིག་ཡོད་བ། དུས་གསུམ་གཟུགས་འགྱུར་བ་ཟེར་དུས་སྒོ་ནས་བྲིས་པའི་སྐབས་ལ་ཡ་ཕ་གིའི་ཡིག་གཟུགས་འགྱུར་བ་བཏང་དགོས་ཡ་གི་དུས་གསུམ་སྡེ་ཚན་ཟེར་ནས་མི་འདུག་དུས་གསུམ་གྱི་རྣམ་གཞག་སོང་ཙང་དུས་གསུམ་གཟུགས་འགྱུར་བའི་ལས་ཚིག་ཟེར་ཡ་ཅིག་འདུག་ཟེར། ད་མཁྱེན་བྱུང་ང་། བྱས་ཙང་ད་བྱ་ཚིག་ཡོངས་སུ་རྫོགས་པ་ཚུར་བསྡུས་པ་ཡིན་ན། དུས་གསུམ་གཟུགས་འགྱུར་བའི་ལས་ཚིག་ཟེར་ཡ་ཅིག་དང་གཟུགས་མི་འགྱུར་བའི་ལས་ཚིག་ཟེར་ཡ་དེ་གཉིས་ནང་བསྡུ་འགྲོ་གི་རེད། དེ་གཉིས་ནང་འདུས་འགྲོ་གི་རེད། ད་གཟུགས་མི་བསྐྱོད་པའི་ལས་ཚིག་ག་དུས་བྲིས་པ་ཡིན་ནའི་ཁྱད་པར་གང་ཡང་ཡོད་མ་རེད། ཁོ་གཅིག་པ་རེད། ང་རང་ཚོ་སྐུ་བརྙན་མཁྲེགས་མ་རེད། སྐུ་བརྙན་མཁྲེགས་མ་རེད། དེ་ནས་ཧྲོབ་ཙེ་ཨ་ལས་ད་ག་ཟེ། ཨ་ལས་བུ་གའི་གནས་ཚུལ་མཁྱེན་རྟོགས་བྱུང་བ་ལ་ཡང་གནས་ཚུལ་མཁྱེན་པ་ལ་ཡང་གནས་ཚུལ་ཤེས་པའི་ཞེ་ས་མཁྱེན་པ་ཟེར་རོ། བྱ་ཚིག་ཅིག་རེད། བྱ་བའི་རང་བཞིན་འདི་དུས་ཀྱི་གནས་སྐབས་གང་ལ་ཡང་བེད་སྤྱོད་བཏང་བས་ནས་ཁོ་དག་ཆ་གཅིག་པ་འགྲོ་དགོས་པ་རེད་བ། དག་ཆ་གཅིག་པ་འགྲོ་དགོས་ཀྱི་ཡོད་ཙང་དུས་གསུམ་གཟུགས་མི་བསྐྱོད་པ་ཟེར་དེ་དཀའ་ངལ་ཡོད་མ་རེད། དེ་ང་ཚོ་དཀའ་གནད་མ་རེད་ད། ག་དུས་དེ་ཁོ་དུས་གསུམ་ག་པར་བྲིས་པའི་ནས་ལས་དུས་གསུམ་ག་དུས་བྲིས་པའི། དུས་གསུམ་ག་པར་བྲིས་པའི་ནས་གང་ཚང་ང་ཚོ་གཅིག་པ་གཅིག་རྐྱང་རེད་ད། དེ་དག་ཆ་གཅིག་པ་གཅིག་རྐྱང་བྲིས་པ་ཆགས་འདུག་ཨ། བྱས་ཙང་དུས་གསུམ་གཟུགས་མི་བསྐྱོད་པ་ཟེར་ཡ་དེ་ང་ཚོ་དཀའ་གནད་མ་རེད། ལྷག་པར་དུ་དཀའ་གནད་སེལ་བའི་མེ་ལོང་གཞུང་ནང་ལ་ཡ། འདི་ཟུར་འདོན་བྱས་བྱས་ཨ་ནི་དུས་གསུམ་ཡིག་གཟུགས་འགྱུར་བ་གཏང་དགོས་པའི་ལས་ཚིག་འདིའི་ཐོག་ལ་ཨ་ནི་རྩལ་བཏོན་བྱས་དཀའ་གནད་སེལ་བའི་མེ་ལོང་གཞུང་ནས་གསུངས་གནང་གི་རེད། གང་ཡིན་ཟེར་ན་འདི་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་ཙང་སྒོམ་མྱོང་ཡོད་ཙང་འདིའི་ཐོག་ལ་དཀའ་གནད་སེལ་བའི་མེ་ལོང་རྩལ་བཏོན་བྱས་གསུངས་གནང་གི་རེད། བྱས་ཙང་དཀའ་གནད་སེལ་བའི་མེ་ལོང་ཁོ་རང་གཞུང་མིང་ལས་དཀའ་གནད་སེལ་བ་ཟེར་ཡ་དེ། དུས་གསུམ་ལ་ཡ་དུས་གསུམ་དཀའ་གནད་མ་ཡིན་པའི་གི་དུས་གསུམ་སྡེ་ཚན་ཅིག་ཡོད་རེད། དུས་གསུམ་གཟུགས་མི་འགྱུར་བ། ད་གཟུགས་འགྱུར་བའི་གི་དུས་གསུམ་སྡེ་ཚན་དེ་དཀའ་གནད་ཆགས་བསྡད་ཡོད་རེད། འདིའི་ཐོག་ལ་རྩལ་བཏོན་བྱས་དཔེ་གི་གསལ་ཁ་མ་སོགས་བཏོད་བྱས་དཀའ་གནད་སེལ་བའི་མེ་ལོང་གཞུང་ནང་གསུངས་གནང་གི་ཡོད་ཙང་དཀའ་གནད་སེལ་བའི་མེ་ལོང་ཞེས་འདིར་ས། ནང་དོན་འདིར་ས་དེ་འདྲ་ཅིག་ལ་འདིར་བྱས་མཚན་དེ་ཐོགས་དགོས་རེད་བ། ད་དུས་གསུམ་གཟུགས་འགྱུར་བའི་ལས་ཚིག་ལ་གཟུགས་འགྱུར་སྟངས་འདྲ་མ་འདྲ་རེད། ད་ང་རང་ཚོ་དེ་མ་འོངས་པ་ལ་ལམ་དུ་མ་སོགས་བཀག་པས་ན་ཨ་ནི་འདུག་བྱས་ཀྱང་ལམ་བཀག་ཟེར་ཡ་གི་ནང་དོན་ཅིག་ལ་ཡ་བསམ་བློ་བཏང་བས་ན་དུས་གསུམ་སྐུལ་ཚིག་དང་བཅས་པ་དག་ཆ་འགྱུར་བ་བཏང་གི་བྱས་བྲིས་དགོས་ཡ་ཆགས་ཀྱི་འདུག་ཨང་། ཨ་ལས་དེ་ངས་དཔེ་མཚོན་ཙམ་འདུག་ཟེར་བྱས་ཞུས་པ་རེད་ད། མ་འོངས་པ་ལ་ཡ་དེ་འདྲ་ཞིག་བྲིས་འགྲོ་བ་རེད། ད་ལྟ་བ་ལ་དེ་འདྲ་ཞིག་འ་འོག་ག་ན་རོ་འགོ་འགག་འདས་པ་ལ་བ་འོག་ཀ་བཀག་བཀག་སྐུལ་ཚིག་ལ་ཁ་ན་རོ་ཁོ་ཁ་ཁོག་ཟེར་བྱས་བྲིས་དགོས་འདུག་ཨང་། བྱས་ཙང་ད་དུས་གསུམ་གཟུགས་འགྱུར་ཚུལ་དེ་དག་ཆ་འགྱུར་བ་བཏང་དགོས་ཚུལ་དེ་ལ་དེ་ལ་བཏང་ལུགས་བཏང་སྟངས་འདྲ་མ་འདྲ་བྱེད་དགོས་རེད། བཏང་ལུགས་མང་པོ་བྱེད་པ་རེད། འདིའི་ཐོག་ནས་རྣམ་གཞག་མང་པོ་ཞིག་སླེབས་ཡོང་གི་ཡོད་ཙང་དུས་གསུམ་སྤྱི་བཏང་བ་དང་བྱེ་བྲག་པ་དང་ཐོར་བུ་ཟེར་ཡ་ཅིག་རྣམ་གཞག་གསུང་དགོས་རེད། ད་དེའི་ནང་དོན་དེ་གང་ཡིན་ཟེར་ན་དུས་གསུམ་དེ་གཟུགས་འགྱུར་ལས་ཚིག་ལ་ཡ་གཟུགས་འགྱུར་སྟངས་ཀྱི་རྣམ་པ་དང་མ་སོགས་ཅིག་སྣ་ཚོགས་ཅིག་ཡོད་པའི་ཐོག་ནས་དེ་ཚོ་གང་ཚུར་སྤྱི་བསྡོམས་བྱས་བྱས་ཨ་ནི་གཟུགས་འགྱུར་སྟངས་ཀྱི་ལས་ཚིག་རིགས་གཅིག་ལ་དུས་གསུམ་སྤྱི་བཏང་བ་ཟེར་མིང་བཏགས་ཤིག་དང་གཅིག་ལ་ཡ་བྱེ་བྲག་པ་ཟེར། དེ་མ་ཡིན་པ་ལ་ཐོར་བུ་ཟེར་རྣམ་གཞག་འདུག་གསུངས་གནང་རེད་བ། འདུག་གསུངས་གནང་ད། དེ་ཡིན་དུས་ང་ད་ལྟ་དེ་ཁྱེད་རང་ཚོ་བ་ལས་ངེས་པ་གནང་ཡ་དེ་རེད། ང་རང་ཚོ་བྱ་བའི་རང་བཞིན་ཚང་མ་ལོ་ཚུར་གཅིག་ཡིག་གཟུགས་བྲིས་སྟངས་དུ་མ་སོགས་ཚུར་བསྡུས་པས་ན་ཡིག་གཟུགས་འགྱུར་བ་གཏང་དགོས་པའི་སྡེ་ཚན་གཅིག་དང་གཏང་མི་དགོས་པའི་སྡེ་ཚན་གཅིག་གཉིས་འདུག་དེ་འདིའི་མིང་ལ་ཡང་གཟུགས་འགྱུར་ལས་ཚིག་དང་གཟུགས་མི་འགྱུར་བའི་ལས་ཚིག་ཟེར་ཡ་ཅིག་དེ་འདྲ་ཞིག་ཟེར་གྱི་འདུག་བསམ་པའི་ཐུགས་ལ་ངེས་པ་གནང་དགོས་རེད་ད། མཁྱེན་བྱུང་ང་། དེ་ཐུགས་ལ་ངེས་པ་གནང་། ད་དེ་མ་གཟུགས་འགྱུར་ལས་ཚིག་གཟུགས་མི་འགྱུར་བའི་ལས་ཚིག་ག་ཚོད་ཡོད་པ་དེ་ངས་བྲིས་དགོས་ཡ་གལ་ཡོད་མ་རེད། ད་དེ་ནས་ང་ཚོ་སྐུ་བརྙན་དེ་རེད། ལས་ཀ་ད་དུས་གསུམ་སྦྱང་དགོས་གནད་འགག་དེ་རེད་བ། ལས་ཀ་བྱེད་ཞེས་བྱས། བྱ་བའི་རང་བཞིན་ཅིག་བརྗོད་དགོས་པ་རེད། བྱ་བའི་རང་བཞིན་དེ་མ་འོངས་པ་དང་ད་ལྟ་བ་འདས་པའི་གནས་སྐབས་མང་པོ་ཅིག་ལ་ཡང་བེད་སྤྱོད་བཏང་འགྲོ་གི་རེད། ལས་ཀ་བྱེད་རྒྱུ་ཡིན་ཟེར་ལབ་དགོས་རེད། ལས་ཀ་བྱེད་ཀྱི་ཡིན་ཟེར་ལབ་དགོས་རེད། ལས་ཀ་བྱེད་ཀྱི་ཡོད་ཟེར་ལབ་དགོས་རེད། ལས་ཀ་བྱས་པ་ཡིན་ཟེར་བྱས། ཁོ་བརྗོད་ཚུལ་མི་འདྲ་བ་གསུམ་ཙམ་སླེབས་ཀྱི་འདུག་ཨ། འདས་པའི་གནས་སྐབས་ཀྱི་ལས་ཀ་བྱས་པ་ཡིན་ཟེར་གྱི་རེད། ད་ལྟ་བའི་གནས་སྐབས་ལས་ཀ་བྱེད་ཀྱི་ཡོད་ཟེར་ཡ་ཅིག་མ་འོངས་པའི་གནས་སྐབས་ལས་ཀ་བྱེད་རྒྱུ་ཡིན་ཟེར་བྱས་བཤད་བསྡད་ཡ་ཅིག་རེད། ལབ་རྒྱུ་ལས་སླ་པོ་རེད། དེ་ལས་འདི་ན་ཡོད་པའི་བྱ་ཚིག་འདི་དག་ཆ་ག་འདྲས་བྲིས་དགོས་མེད་དེ་དཀའ་ངལ་ང་ཚོར་འདི་འཕྲད་བསྡད་པ་རེད། འདི་བརྗོད་པ་དེ་མ་འོངས་པ་དང་ད་ལྟ་བ་འདས་པ་ག་རེ་ཡིན་མིན་ཕལ་ཆེར་ར་འཕྲོད་ཀྱི་རེད། ང་ཚོས་ལས་ཀ་བྱེད་རྒྱུ་ཡིན་ཟེར་དུས་ཀ་ད་འདི་བྱེད་རྒྱུའི་གནས་སྐབས་མ་འོངས་པའི་གནས་སྐབས་ཅིག་བརྗོད་པ་ང་རང་ཚོ་ངོ་འཕྲོད་དགོས་པ་རེད། རེད་དེ་ད་བྱས་བྱས་ཟེར་ཡ་དེ་ཏག་ཏག་དེ་ལབ་ཀྱི་ཡོད་མེད་དེ། ཨ་ནི་གཞུང་ལ་ཁུངས་གཏུགས་བྱས་འགྲོ་དགོས་ར། གཞུང་སློབ་སྦྱོང་བྱས་པའི་ཐོག་ནས་ཨ་ནི་ངས་ལས་ཀ་བྱེད་རྒྱུ་ཡིན་ཟེར་དུས་སྒོ་ནས་བ་ཡ་ད་བྱ་དྲང་པོ་བྱས་ད་བྱས་ཟེར་བྲིས་པས་ན་ད་དཔེ་ནོར་ཤག་བསམ་བསམ། གཞུང་ཧ་གོ་བས་ན་ད་ནོར་ཤག་བསམ་བསམ་ཆགས་ཀྱི་རེད། ང་རང་ཚོ་དུས་རྒྱུན་ནས་ད་ག་རེ་ནས་བྱས་བྱས་ཟེར་ད་དེ་ཙམ་གྱི་དག་ཆ་ཞིག་མ་གཏོགས་བེད་སྤྱོད་གཏོང་མ་རེད་བ། ད་གཏོང་མ་རེད་བ། ད་དུས་གསུམ་གནས་སྐབས་གང་ག་ལས་བྱས་ཟེར་བྲིས་ནས་འགྲིག་གི་ཡོད་མ། ཁོ་ཁོ་རའི་གི་མ་འོངས་པའི་དག་ཆ་དང་ཨ་ནི་འདས་པའི་དག་ཆ་ལོགས་ཀ་ཅིག་ཡོད་རེད་བ། དེ་ལོགས་ཀ་ཡོད་པའི་ཆ་ནས་བརྗོད་པ་ཁོ་རའི་གནས་སྐབས་ག་རེ་ཡིན་མིན་དེ་ལ་ཡང་གཞི་བཅོལ་བྱས་དག་ཆ་དེ་ཏག་ཏག་དེ་འཁེལ་ཐུབ་པ་གནང་དགོས་རེད་བ། ད་དཔེར་ན་ཆ་བཞག་ན་འདི་རེད་ཅེ། འདུག་བྱས་བྱས་ད་ལྟ་བ་ལ་འདི་བྱས། འདས་པ་ལ་འདུག་བྱས་བྱས་ཨ་ནི་སྐུལ་ཚིག་འདུག་བྱས་བྲིས་འགྲོ་དགོས་རེད་བ། ད་དེ་དག་ཆ་ཤེས་པའི་ཐོག་ནས་ཨ་ནི་ང་རང་ཚོ་མར་བྲིས་པའི་ཁ་ཐུག་ལ་ཡ། ལས་ཀ་བྱ་རྒྱུ་ཡིན་ཅེས་ད་བྲིས་ཡ་རོ། ད་ཅི་ང་རང་ཚོ་བཤད་དུས་ལས་ཀ་བྱེད་རྒྱུ་ཡིན་བྱས་བྱས་སྐད་ཆ་ནང་འདི་རང་བེད་སྤྱོད་བཏང་བཞག་རེད། སྒྲ་གདངས་གཅིག་མ་གཏོགས་བེད་སྤྱོད་གཏོང་གི་མ་རེད། ད་ཡི་གེའི་རྣམ་གཞག་ཐོག་ནས་འདི་མ་འོངས་པའི་མཁྱེན་ཚར་དུས་ཀ་ནས་མ་འོངས་པ་དེ་ཆགས་རེད་ཨ། ད་ངས་སྐད་ཆ་ལས་ཀ་བྱེད་རྒྱུ་ཡིན་ཟེར་ལབ་དེ་ཡ་དེ་མ་འོངས་པའི་བརྗོད་པ་ཅིག་ཡིན་ཟེར། འདི་བྱས་ཏེ་མ་འོངས་པའི་དག་ཆ་དེ་བ་ཡ་དེ་ཆགས་རེད། བྲིས་པའི་ཁ་ཐུག་བྱ་རྒྱུ་ཡིན་ཟེར་བྲིས་ན་མ་གཏོགས་བྱེད་རྒྱུ་ཡིན་ཟེར་བྲིས་པ་ན། ཁ་ནས་ལབ་པ་ནང་བཞིན་བྱས་བྲིས་པ་ན་ནོར་བ་སོ་སོ་ངོ་འཕྲོད་པ་བྱས་བྱས། དེ་ནས་སྣ་ཁུག་བརྡབ་ཀྱིན་བརྡབ་ཀྱིན་བྱས་ལས་བྱས་བྱས་ཨ་ནི་ཡར་རྒྱས་འགྲོ་དགོས་རེད། ཡར་རྒྱས་འགྲོ་དགོས་རེད། ད་དེ་བ་ཡ་དེ་བྱ་དང་པོ་བྱས་དང་བྱས་ཟེར་ཁོ་དུས་ད་ལྟ་བའི་གི་སྒྲ་ཅིག་ཡིན་ཚེ་དུས་ད་ལྟ་བའི་གནས་སྐབས་བརྗོད་པའི་སྒྲ་ག་འདྲ་ཅིག་ཡིན་པའི་ནས་ལས་དེ་ལ་ཡ་ད་དུས་ད་ལྟ་བའི་སྒྲ་བྲིས་དགོས་རེད་བ། ལས་ཀ་བྱེད་བཞིན་ཡོད། ལས་ཀ་བྱེད་ཀྱིན་ཡོད་བྲིས་བཞག་ད་བྱ་བ་དེའི་ཐོག་ནས་བྱ་བ་དེ་བསྒྲུབས་ཟིན་པའི་གི་གནས་སྐབས་ཅིག་བརྗོད་བྱས་ལས་ཀ་བྱས་པ་ཡིན། བྱས་པ་རེད། བྱས་སོང་ཅེས་བྱས། བརྗོད་པ་དེ་ཚོ་དུས་འདས་པའི་གི་བརྗོད་པ་ཅིག་རེད། རེད་བ། དུས་འདས་པའི་གི་བརྗོད་པ་ཡིན་ཟེར་དུས་སྒོ་ནས་དེ་ལ་ཡ་གང་ཟེར་དགོས་རེད། འདི་ན་ཡོད་བསྡད་པའི་གི་བྱ་བའི་ཚིག་དེ་ད་འདས་ཚིག་ཅིག་པའི་གི་ཅིག་བྲིས་ཨ་ཐུག་ཟེར་བྱས་ཨ་ནི་འདས་ཚིག་དེ་བ་ཡ་དེ་བྱ་ས་ཅན་པ་ངོ་འཕྲོད་པའི་ཐོག་ནས་ཨ་ནི་ལས་ཀ་བྱས་པ་ཡིན། བྱས་པ་རེད། བྱས་སོང་ཟེར་བྱས་ད་བ་ཡ་དེ་བྱ་ས་བྱས་དེ་ཏག་ཏག་འཁེལ་ཐུབ་པས་ན་ཁོ་བརྗོད་པ་དང་དག་ཆ་མཐུན་འགྲོ་གི་རེད། རེད་བ། བརྗོད་པ་མ་འོངས་པ་བྱས་དག་ཆ་འདས་པ་སོགས་བྲིས། འོ་ཡང་བརྗོད་པ་འདས་པ་བྱས་དག་ཆ་མ་འོངས་པའི་སོགས་དེ་འདྲས་བྲིས་པས་ན་དེ་གཞུང་དང་སྐད་གཉིས་མ་མཐུན་པར་བྱེད་དགོས་བ། འོ་ད་ཡིན་དུས་དེ་ཚོ་སློབ་སྦྱོང་བྱེད་དགོས་ཡ་གི་གནད་འགག་ཅིག་རེད་ད། ཨ་ནི་གཞན་ལ་ཡ་ལས་ཀ་བསྐོས་པའི་ཁ་ཐུག་ལ་ཡ་ང་རང་ཚོ་སྐད་ཆ་ན་ལས་ཀ་བྱེད་ལས་ཀ་བྱེད་ཤེས་ཟེར་ཡ་བྱས་བྱས་ཡང་འདིའི་སྒྲ་གདངས་རང་བེད་སྤྱོད་བཏང་བསྡད་ཀྱི་རེད་བ། རེད། དེ་ལས་ད་ཡི་གེ་བྲིས་པའི་གི་སྐབས་ལ་ཡ་ཨ་ནི་གཞན་ལ་ཡ་བསྐུལ་བའི་གི་བྱ་ཚིག་དེ་ལ་ལས་ཀ་བྱོས་ཤིག་ཅེས་ཕ་ཡ་དེ་ཆ་ནོ་བྱོས་ས་བྱོས་བྲིས་དགོས་ཡ་ཆགས་ཀྱི་འདུག་དེ་ནས་ཤེས་བྱའི་བྱ་བའི་རང་བཞིན་ཚང་མ་ལོག་ད་ད་ལྟ་དེ་དུས་གསུམ་ངོ་སྤྲོད་བྱེད་དགོས་དེ་རེད། དེ་ནས་དུས་གསུམ་རྣམ་གཞག་མང་པོ་ཅིག་ངོ་སྤྲོད་བྱས་ཡོང་དུས་སྒོ་ནས་ཨ་ནི་སྐད་ཀྱི་འགྲོས་ནང་ལ་བྱ་བའི་རང་བཞིན་དེ་དག་ཆ་གཅིག་མ་གཏོགས་ཅིག་བེད་སྤྱོད་གཏོང་དགོས་པ་མ་རེད། དག་ཆ་གཅིག་མ་གཏོགས་བེད་སྤྱོད་གཏོང་དགོས་པ་མ་རེད། དག་ཆ་གཅིག་འདིའི་ཐོག་ནས་ཡི་གེ་འདི་ཆ་ཚང་བྲིས་ཐུབ་དགོས་པ་མ་རེད། མ་འོངས་པའི་བརྗོད་པ་དང་ད་ལྟ་བའི་བརྗོད་པ་དང་འདས་པའི་བརྗོད་པ་གང་ག་དག་ཆ་གཅིག་རང་མ་རེད་པ། དེ་ཡིན་དུས་སྒོ་ནས་བྲིས་ལུགས་ཀྱི་དག་ཆ་ཐོབ་ཐང་དེ་འདྲས་ཅིག་རེད། ཨ་ནི་བཤད་དུས་སྒོ་ནས་འདིའི་དུས་གསུམ་རྣམ་གཞག་དེ་ཧ་གོ་བའི་ཐོག་ནས་ཁོ་ཅིག་བྲིས་ལུགས་རྣམ་གཞག་དེ་འདུག་སེ་བྲིས་དགོས་རེད་ཟེར་ཡ་ཅིག་འདུག་སེ་ངོ་སྤྲོད་དགོས་རེད་པ། འདི་བྱས་ལྷག་པར་དུ་ང་རང་ཚོ་ད་ལྟ་ངས་འདི་རེད་འདི་ག་སོང་སྤྱི་བཏང་ངས་མ་ཅིག་དུས་གསུམ་ངོ་སྤྲོད་བྱས་པའི་ཁ་ཐུག་ལ་ཡ་འདུག་སེ་ངོ་སྤྲོད་ཞུ་གི་ཡོད། ངས་གཙོ་བོ་དེ་ང་རང་ཚོ་རྒྱུན་ལྡན་སྐད་ཀྱི་འགྲོས་དང་བསྟུན་བྱས་ཨ་ནི་དུས་གསུམ་ངོ་སྤྲོད་བྱེད་ཀྱི་ཡོད། གང་ཡིན་ཟེར་ན། ང་རང་ཚོ་སྐད་ཆའི་ནང་ལ་ཡ། བྱ་ཚིག་དང་འབྲེལ་བའི་གི་ཚིག་གྲུབ་ཟེར་ནས་རེད། བྱ་ཚིག་དང་འབྲེལ་བའི་སྐད་ཆ་ཅིག་མར་བཤད་ཡོང་དུས། བྱ་ཚིག་དེ་ཕལ་ཆེར་ང་ཚོའི་སྐད་ཆའི་ནང་དུས་རྟག་པར་རང་བེད་སྤྱོད་གཏོང་གི་རེད། མ་འོངས་པ་དེ་བྱ་ཚིག་དེ་མ་འོངས་པ་དང་ད་ལྟ་བ་དང་དེ་ཚོ་བེད་སྤྱོད་ཁྱོན་ནས་མ་བཏང་བྱས་ཕལ་ཆེར་དུས་རྟག་པར་རང་ཤུགས་ཆེ་བེད་སྤྱོད་གཏོང་གི་རེད། དེ་དུས་བཤད་ཁྲིད་བྱས་པའི་ཁ་ཐུག་ལས། གོ་བརྡ་སྤྲད་དགོས་ཀྱི་ཡོད་ཙང་། དུས་གསུམ་གྱི་རྣམ་གཞག་འགྲོ་ལུགས་འགྲོ་སྟངས་དག་ཆ་དེ་ཚོ་བྲིས་ལུགས་ཀྱི་རྣམ་གཞག་ཅིག་གོ་བརྡ་སྤྲད་དགོས་ཀྱི་ཡོད་ཙང་ཨ་ལས་གཞི་བཅོལ་ས་ཅིག་དགོས་རེད། དུས་གསུམ་གྱི་གཞི་བཅོལ་ས་ཅིག་དགོས་རེད། གཞི་བཅོལ་ས་དེ་ངས་ཀྱི་ང་རང་ཚོ་རྒྱུན་ལྡན་ནས་སྐད་ཆ་བཤད་བསྡད་ཡག་གི་སྐད་ཀྱི་འགྲོས་ནང་ཡོད་བསྡད་པའི་གི་བྱ་ཚིག་དེ་དུས་ག་རེ་གཏོགས། དེ་ལས་གཞི་བཅོལ་བྱས་དེ་གང་ང་རང་ཚོ་ཤུགས་ཆེ་དུས་རྟག་པར་རང་བེད་སྤྱོད་གཏོང་གི་རེད། དེ་དུས་རྟག་པ་དེ་ང་རང་ཚོ་སྐད་ནང་ལས་ཡོད་རེད། ཕལ་ཆེར་དག་ཆས་བྲིས་འགྲོ་གི་རེད། དག་ཆས་བྲིས་འགྲོ་གི་རེད། དཔེར་ན་ལམ་ཁ། ད་ཅི་གོང་དུ་ཕྱིན་ཙང་ལམ་ཁ་བཀག་ཟེར་ཡ་བྱེད་པ། ལམ་བཀག་བཀག་བྱས་བྱས་དེ་ང་ཚོས་བྲིས་ཤེས་ཀྱི་རེད། ཕལ་ཆེར་བྲིས་ཀྱི་རེད། བྱ་ཚིག་དེ་དུས་འདས་པའི་གི་བརྗོད་པ་དེ་ང་ཚོ་སྐད་ཀྱི་འགྲོས་ནས་ཕར་གོམས་གཤིས་དུ་མ་སུ་འཇགས་བསྡད་པ་རེད། རེད་དེ་ལས་དེའི་མ་འོངས་པ་དང་དེའི་ད་ལྟ་བ་དེ་ང་ཚོས་ཀྱང་སྐད་ཆའི་ནང་བཤད་ཀྱི་མ་རེད། སྐད་ཆའི་ནང་མ་བཤད་ཚར་དུས་སྒོ་ནས་བྲིས་ལུགས་རྣམ་གཞག་དེ་དེ་བྱས་ན་ཧ་གོ་མ་རེད་བ། དེ་ཡིན་དུས་འདིའི་བྲིས་ལུགས་རྣམ་གཞག་དེ་འདྲས་རེད། ད་ང་ཚོའི་སྐད་ཆའི་ནང་དེ་འདྲ་འདི་བཤད་བསྡད་ཡ་དེ་དུས་འདས་པ་རེད། དུས་འདས་པ་དེ་ལ་ཡ་ཨ་ནི་བྱ་ཚིག་དེ་འདིའི་ཁོངས་གཏོགས་ལ་ཁྱེད་རང་སྐད་ཆ་བཤད་པའི་ད་ལྟ་ལམ་བཀག་ཟེར་ཡ་བཀག་ཟེར་ཡ་དེ་ཁྱེད་རང་ཤེས་བསྡད་ཀྱི་འདུག་ཨ། དག་ཆས་བྲིས་ཤེས་ཀྱི་འདུག་ཨ། དག་ཆས་ཕལ་ཆེར་ཚོད་དཔག་ཅིག་བྱེད་ཐུབ་ཀྱི་རེད། རེད་དེ་ལས་ད་དེ་དུས་མ་འོངས་པ་དང་དེའི་དུས་འདས་པ་ཁ་ས་ད་ལྟ་བ་ཟེར་ཡ་གི་དག་ཆས་དུ་ཐོབ་ཐང་ག་འདྲས་རེད། དུས་གསུམ་སྡེ་ཚན་ག་རེ་ནང་འགྲོ་དགོས་རེད་ཅེས་བྱས་ཨ་ནི་སྐད་ཆ་དྲིས་དུས་ཨ་ནི་འདི་བཤད་བཞག་ས་དེ་ངས་དུས་འདས་པ་ལ་གཙོ་བོ་གཞི་བཞག་ཅིག་འདི་བཤད་འདོད་ཡོད།